སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་ཕྲེང་11པ་བློ་བཟང་བསྟན་འཛིན་མཆོག་གི་མི་ཚེ་གཅིག་ལ་སྐྱེ་བ་གསུམ་ཟེར་བ་གི་རྣམ་ཐར་སྙིང་བསྡུས་ཟིག་ཨ་མི་རི་ཁ་གི་རྒྱ་རིགས་རྩོམ་པ་མོ་ལི་ཅང་ལིན་གྱིས་རྒྱ་ཡིག་ཏུ་བྲིས་པ། བོད་ཡིག་ཏུ་ཕབ་བསྒྱུར་རྩོམ་སྒྲིག་གནང་ནས་ཤོག་ངོས་538ཡོད་པ་གི་མཛད་རྣམ་དེབ་ཐེར་ཟིག་སྤྱི་ཟླ་4པ་གི་ཚེས་པ་18ཉིན་བཞུགས་སྒར་གངས་སྐྱིད་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་ནས་དབུ་འབྱེད་གནང་ཡོད་ཅིང་། སྲིད་སྐྱོང་མཆོག་ནས་ཀིརྟི་རིན་པོ་ཆེ་མཆོག་བླ་མ་ཆེན་པོ་ཡིན་ཞེས་བཞུགས་མ་བསྡད་པར། སྐབས་ཐོག་གི་དགོས་མཁོ་དང་བསྟུན་ནས་ཆོས་ཕྱོགས་དང་སྤྱི་ཚོགས་བདེ་དོན་གྱི་ཕྱག་ལས་སྣེ་མང་གནང་བ་མ་ཟད། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་དང་ཆོས་དོན་བཀའ་བློན་གནང་བ་སོགས། སྐུ་ཚེ་ཧྲིལ་བོར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ལས་བསྐྱོན་པར་ཡི་རང་བསྔགས་བརྗོད་དང་སྦྲགས། ཀིརྟི་རིན་པོ་ཆེའི་ས་ཁུལ་ནི་བོད་ཀྱི་རྒྱལ་གཅེས་ལྷག་བསམ་ཅན་མང་བ་གི་ཡུལ་ཟིག་ཆགས་ཡོད་ཅེས་གསལ་སྟོན་གནང་གི་འདུག། ད་གང་ལྟར་ཀིརྟི་ཁུལ་དུ་བ་ལ་ཡ་མིང་ཅིག་བཏགས་པ་ཡིན་ན། མང་ཡུལ་འདྲ་བོ་ཅིག་བཏགས་པ་ཡིན་ན། བོད་ལ་ཡ་བོད་ཀྱི་རྒྱལ་གཅེས་ཀྱི་ལྷག་བསམ་ཅན་གྱི་མང་ཡུལ་བཟོ་འདྲ་ཅིག་ཆགས་ཡ་གི་གནས་སྟངས་ཅིག་རེད་འདུག། ད་ཨ་ལེ་དེ་གཞན་པ་གི་སྐད་ཆ་གང་ཡང་མ་རེད། ད་གྲངས་ཀ་གཅིག་པོ་ཐོག་ནས་བཤད་པ་འདྲ་བོ་ཞིག་ནས་དེ་འདྲ་རེད། དེ་ཚོ་ལ་ཡ་རིན་པོ་ཆེ་དཔེ་མི་སྲིད་ཐུགས་བསམ་གནང་གི་འདུག། ཉི་མ་ནས་མཇལ་བའི་སྐབས་དེ་བ་ནས། ཀིརྟི་རིན་པོ་ཆེའི་རྣམ་ཐར་བོད་ཡིག་ཏུ་ཕབ་བསྒྱུར་རྩོམ་སྒྲིག་གནང་མཁན་རེ་མདོ་སེང་གེ་ལགས་ནས། རྣམ་ཐར་འདིར་ཀིརྟི་རིན་པོ་ཆེ་ཁྱིམ་ཚང་དཀྱུས་མ་ཟིག་གི་ཕྲུ་གུ་སྟེ། ཀུན་མཁྱེན་འཇམ་དབྱངས་བཞད་པས་ཀིརྟི་རིན་པོ་ཆེར་ངོས་འཛིན་གནང་ནས། ཡུལ་ལུང་ཟིག་གི་ཆོས་སྲིད་གཉིས་ཀྱི་མངའ་བདག་ཆགས་ཡོད་པ་དེ་འགྱུར་བ་གཅིག་དང་། གཉིས་ནས་རྒྱལ་བ་རིན་པོ་ཆེས་གསང་བའི་བཀའ་ཡིག་ཕེབས་པ་གི་དགོངས་དོན་བཞིན་ལྷ་སར་ཕེབས་ཏེ། གྲྭ་བ་དཀྱུས་མ་གི་རྣམ་པའི་ཐོག་ནས་གཞུང་ཆེན་ལ་གསན་བསམ་སློབ་གཉེར་གནང་ཡོད་ན་ཡང་། བོད་གཞུང་གིས་གཞུང་འབྲེལ་གྱི་ངོས་ནས་བླ་ཆེན་ཟིག་ཏུ་ངོས་འཛིན་གྱིས། གྲྭ་རྐྱང་དཀྱུས་མའི་སྐུ་ཚེ་ལ་ཡང་བསྐྱར་འགྱུར་བ་སོང་ཡོད་པ་དང་། གསུམ་ནས་1959གི་ལོར་རྒྱ་གར་དུ་ཕེབས་ནས་བོད་ཀྱི་ཆོས་རིག་ལ་སློབ་གཉེར་དང་འབྲེལ། བོད་གཞུང་རང་ལ་ཞབས་ཕྱི་བསྒྲུབས་པ་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག། ཝཱ་ར་ཎ་སི་ཐེངས་དང་པོ་སློབ་ཐོན་དེ་ལ་ཨ་མི་རི་ཀ་ནས་གདན་འདྲེན་ཞུས་ཤག། རྡོ་རྗེ་གདན་དེ་ད་སློབ་གྲྭ་ཆེན་མོ་དེ་འདྲའི་གདན་འདྲེན་ཞུས་ཤག། ག་ས་ག་ནས་གདན་འདྲེན་མང་པོ་ཞུས་ཤག། ཡིན་ནའང་རིན་པོ་ཆེ་ད་དེ་འདྲ་གང་ཡང་མེད། ད་བོད་གཞུང་ད་རང་གི་ཞབས་ཕྱི་ཞུ་ཡ་ཡིན་གསུངས་ནས། དེ་ནས་ཐེངས་དང་པོ་དཔེ་མཛོད་ལ་ཕེབས། དེ་ནས་ཉམས་ཞིབ་ཀྱི་ཕྱག་ལས་གནང་། དེ་ནས་གོང་དུ་ཞུས་པ་ནང་བཞིན་ཐ་མ་ཆོས་དོན་བཀའ་བློན་གྱི་ལ་ཕེབས་ཡོད་པ་གི་སྐུ་ཐག་པ་རིམ་འཛེག་གི་སྟེང་ནས། ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་བོད་མི་མང་གི་ཞབས་ཕྱི་ཞུ་བའི་བརྒྱུད་རིམ་དེ། ད་རིམ་པ་གསུམ་པ་ཅིག་རེད། དེ་རྗེས་དེ་ད་རིམ་པ་གསུམ་པ་གི་གནས་སྟངས། ད་རིམ་པ་གསུམ་པོ་འདི་གསུམ་པོ་གནས་སྟངས་དེ་སྡོམ་བརྒྱབ་པས། དེ་ལ་ད་མི་ཚེ་གཅིག་གི་སྐྱེ་བ་གསུམ་མི་རྫོགས་བཞིན། ད་རྣམ་ཐར་ཁོ་རང་ནང་དོན་སྡོམ་རུང་དེ་འདྲའི་ཅིག་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀིརྟི་རིན་པོ་ཆེའི་མཛད་འཕྲིན་སྤྱི་དང་ཁྱད་པར་དུས་རྒྱུན་བོད་བསྟན་སྲིད་ཀྱི་ཆེད་འགན་འཁུར་བཞེས་ཕྱོགས་ལ་ང་ཚོ་ཚང་མས་དྲན་གསོ་བྱེད་དགོས་པ་ཟིག་དང་། རྣམ་ཐར་འདིའི་ཐོག་ནས་བོད་ཀྱི་གནས་བབ་ཆ་ཚང་རྟོགས་ཐུབ་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྣམ་ཐར་འདིའི་ཐོག་ནས་ད་བོད་ཀྱི་གནས་བབ་འདྲ་བོ་ཞིག་ཆ་ཚང་རྟོགས་ཐུབ་ཡ་གཅིག་དང་ནི། དེ་ག་ནང་བཞིན་གྱི་ད་རིན་པོ་ཆེ་སྐུ་སྒེར་གྱི་སེམས་གསུམ་དང་ནི་ཆོས་ཕྱོགས་ཀྱི་མཛད་འཕྲིན་གནང་ཕྱོགས་ཚང་མ་དེ་དེའི་ཐོག་ནས་ཕལ་ཆེར་རྟོགས་ཐུབ་ཡ་འདྲ་བོ་ཞིག་ཆགས་ཀྱི་འདུག། རྣམ་ཐར་གསར་མ་འདིར་འཁོད་པ་གཞིར་བཟུང་ན། ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་མཆོག་ནི། སྤྱི་ལོ་1942གི་ལོར་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ས་ཁུལ་མཛོད་དགེ་རྫོང་ཐེ་བོ་གདོང་སྣེ་ཡུལ་ཚོ་གི་སྟག་མོ་སྒང་དུ་འཁྲུངས་པ་དང་། ཡོངས་གྲགས་མདོ་སྨད་ཀྱི་ས་ཁུལ་སྤྱི་དང་ཁྱད་པར་བོད་གཞུང་དགའ་ལྡན་ཕོ་བྲང་གི་བླ་ཆེན་དུ་བརྩི་སྲོལ་ཡོད་པ་མ་ཟད། བཙན་བྱོལ་དུ་ཕེབས་ནས་དགེ་འདུན་ཆོས་འཕེལ་གྱི་རབ་བྱེད་སོགས་གསུང་རྩོམ་དང་བསླབ་དེབ་ཕྱོགས་བསྒྲིགས་ཀྱིས་བརྩམས་ཆོས་མང་པོ་སྤེལ་ཡོད་ཁར། སྔ་རྗེས་སུ་གོང་ས་མཆོག་གི་བཀའ་དགོངས་བཞིན་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། བཙན་བྱོལ་བོད་གཞུང་གི་ཆོས་དོན་བཀའ་བློན་གྱི་ཐུགས་འགན་སོགས་ཀྱང་བཞེས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་འོད་ཟེར་གཉིས་ཀ་ཡིན།